I was given the title of Sakya Tenzin by His Holiness the 41st Sakya Tenzin, my root guru. So now I have to work more hard to serve the Dharma and to serve the people. ཕྱི་ལོ་2117ཟླ་བ་3པའི་ཚེས་9ཉིན། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རྒྱལ་དབང་ཀརྨ་པའི་སྐུ་ཚབ། ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པ། གདན་ས་ཁག་གི་མཁན་པོ་ཞབས་དྲུང་རྣམ་པ། དེ་བཞིན་དད་ལྡན་སེར་སྐྱ་སྟོང་ཕྲག་འདུས་པའི་དབུས་སུ། གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་འཛིན་42པར་མངའ་གསོལ་ཁྲི་འདོན་གནང་སྟེ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར། སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ནི། རབ་བྱུང་16པའི་ཤིང་སྟག་བོད་ཟླ་10པའི་ཚེས་5། ཕྱི་ལོ་1974ལོའི་ཟླ་བ་11པའི་ཚེས་19ཉིན། ཡབ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་མོ་དང་། ཡུམ་བཀྲ་ཤིས་ལྷ་སྐྱིད་གཉིས་ཀྱི་སྲས་སུ། འཕགས་ཡུལ་ལྡེ་ར་ལྡུན་གྱི་གྲོང་ཁྱེར་དུ་སྐུ་བལྟམས། Actually, I was born and grown up in Dehradun. And then also, when I was very young, I also traveled with His Holiness the 41st Gongma Trichen Rinpoche within India and also overseas. And then later, I started learning Tibetan and other subjects. And my first teacher was also His Holiness, my root guru, my root master. མཚན་ལ་ངག་དབང་ཀུན་དགའ་བློ་གྲོས་རིན་ཆེན་འཇིགས་མེད་འཕྲིན་ལས་སམ་རཏྣ་བཛྲ་ཞེས་གསོལ། སྐུ་ན་ཆུང་དུས་ནས་སྒོ་གསུམ་གྱི་མཛད་སྤྱོད་ཀུན་ལ་དམ་པའི་རང་རྟགས་གསལ་ཞིང་། ཐོག་མར་ཡི་གེ་འབྲི་ཀློག་ནས་བཟུང་སུམ་རྟགས་དག་གསུམ། ཆོས་སྤྱོད་བློ་འཛིན། འདོན་དབྱངས་རྟ་སོགས་སྐུ་ཡོན་སློབ་གཉེར་ཆེ་ཕྲ་གང་ཅིར་རྣམ་གཡེང་ཡེ་ནས་མི་མཛད་པར། ཐུགས་བརྩོན་ལྷོད་མེད་གནང་བ་ལ་བརྟེན་ནས་ཕོ་བྲང་ཕྱི་ནང་ཀུན་གྱིས་བསྔགས་བརྗོད་ལན་མང་མཛད་མྱོང་ཡོད། ཁྲི་འཛིན་42པ་དེ་སྐུ་གཞོན་ནུའི་དུས་ནས་དཔེ་མི་སྲིད་ཀྱི་ཤིང་རྟ་མ་འདྲ་བ། ཁ་ད་སྤུ་གུ་ནང་བཞིན་མ་ཡིན་ངས་ཕྱག་དཔེ་གཟིགས་ཡ་ཡིན་ན་རེད། དོ་སྣང་ཡིན་ན་རེད། ཞལ་འདོན་གནང་ཡ་ཡིན་ན་དཔེ་མི་སྲིད་ཀྱི་དཔེ་ང་ཚོ་ཚང་མ་གི་ད་ཅིག་མིག་ལྟོས་བྱེད་ས་འདྲ་བོ་ཆགས་བསྡད་ཡོད། ཕྱི་ལོ་1987ལོར་དགུང་ལོ་12སུ་ཕེབས་སྐབས། དཔལ་ས་སྐྱའི་རྗེས་ཀྱི་གདན་སར་དགེ་འདུན་འདུས་པ་རྒྱ་མཚོའི་དབུས་སུ། ཕུར་པའི་སྒྲུབ་མཆོད་ཆེན་མོའི་ཚོགས་འདོན་དབུ་མཛད་རྒྱུགས་འབུལ་རྨད་དུ་བྱུང་བ་མཛད། ཕྱི་ལོ་1990ལོར་དཔལ་ས་སྐྱའི་ཡབ་མེས་ས་ཆེན་ཀུན་དགའ་སྙིང་པོ་དང་རྗེ་བཙུན་བསོད་ནམས་རྩེ་མོ་སོགས་ཀྱི་རྣམ་ཐར་བདག་གིར་བཞེས་ཏེ། ས་སྐྱ་མཐོ་སློབ་ཏུ་སྒྲིག་ཞུགས་ཀྱིས་མཁན་ཆེན་ལེགས་བཤད་ཀུན་དགའ་འམ་མིག་དམར་ཚེ་རིང་མཆོག་གཙོ་བོར་གྱུར་པའི་དྲུང་ནས་གཞུང་ཆེན་ཁག་ལ་གྲྭ་མང་སྤྱི་མཚུངས་ལྟར་གསན་བསམ་ལྷོད་མེད་མཛད་ཅིང་། གཞུང་གི་དཀའ་གནད་ཆེ་ཕྲ་ཀུན་ལ་ཕྲ་ཞིབ་རིག་པའི་སྒོ་ནས་མཁན་པོ་དང་སྐྱོར་དཔོན་བཅས་ལ་དོགས་འདྲི་ཡང་ཡང་མཛད་ཀྱི་ཡོད། གཟིམ་ཤག་ཏུའང་ལྷོད་བཞུགས་མ་གནང་བར་སྐྱོར་དཔོན་དང་ལྷན་དུ་བགྲོ་གླེང་བཀའ་བསྡུར་གནང་ནས་གཞུང་ལུགས་རབ་འབྱམས་ལ་ཐུགས་ཚིམ་པ་མེད་པའི་སྒོ་ནས་སློབ་གཉེར་ལ་འབད་བརྩོན་གནང་བ་ནི་གྲྭ་མང་ཀུན་ལ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར། གཞན་ཡང་། ཚོགས་དང་ཆོས་རར་ཕེབས་པའི་སྐབས་སུ་གདིང་བ་ལ་སོགས་པའི་དགེ་འདུན་གྱི་ཡོ་བྱད་སྣ་གཅིག་ལ་ཡང་སྣང་མེད་དུ་བསྐྱུར་བའམ་འགོམ་པ་སོགས་མི་མཛད་པར་འཕྲལ་དུ་བསྒྲུགས་ནས་ཟུར་དུ་འཇོག་པ་སོགས། མཛད་སྤྱོད་ཐམས་ཅད་ལྷ་མི་འགྲོ་བ་ཀུན་གྱིས་གུས་བཀུར་བསྔགས་བརྗོད་ཡི་རངས་ཞུ་འོས་འབའ་ཞིག་མཆིས། ལོ་ངོ་8རིང་ས་སྐྱ་མཐོ་སློབ་རང་དུ་བཞུགས་ནས་དཀའ་སྤྱད་འབད་བརྩོན་ཧུར་གྱིས་མཛད་ནས་ཕྱི་ལོ་1998ལོར་བཀའ་བཅུ་པའི་མཚན་རྟགས་ཨང་རིམ་དང་པོ་བཞེས་ཏེ་སློབ་ཐོན་མཛད། སྤྱིར་སྐུ་ན་ཆུང་དུས་ནས་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པའི་ཞལ་སྔ་ནས་བཀའ་དབང་དུ་མ་གསན་ཡོད་ཅིང་། ལྷག་པར་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་གཙོ་བོར་གྱུར་བའི་ཚད་ཐུབ་ཀྱི་བླ་མ་སྐྱབས་རྗེ་18ཁྲི་ཆེན་རིན་པོ་ཆེ་མཁྱེན་རབ་ལེགས་བཤད་རྒྱ་མཚོ་དང་། ངོར་ཆེན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་སོགས་ཀྱི་སྐུ་མདུན་ནས་གསུང་ངག་ལམ་འབྲས་ཀྱི་སློབ་བཤད་དང་ཚོགས་བཤད། གསེར་ཆོས་13སོགས་ཟབ་མོ་སྙན་བརྒྱུད་ཀྱི་ཆོས་སྐོར་དུ་མ་བུམ་པ་གང་བྱོའི་ཚུལ་དུ་གསན་བཞེས་མཛད་ཅིང་། དེ་བཞིན་རྒྱུད་སྡེ་ཀུན་འདུས་དང་། སྒྲུབ་ཐབས་ཀུན་འདུས་ལ་སོགས་པའི་དབང་ལུང་མན་ངག་དུ་མ་ལྷག་ལུས་མེད་པར་ཐོབ་པ་མ་ཟད། མདོ་རྒྱུད་རྒྱ་མཚོའི་གཞུང་བརྒྱ་སྨྲ་བའི་གཙུག་རྒྱན་མཁན་ཆེན་ཨ་པད་རིན་པོ་ཆེའི་ཞལ་སྔ་ནས་ རྩ་རྒྱུད་བརྟག་པ་གཉིས་པ་དང་། བཤད་རྒྱུད་རྒྱུད་རྡོ་རྗེ་གུར། མན་ངག་རྒྱུད་སམ་བོ་དྷི་སོགས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མཐའ་ཡས་པ་གསན་བཞེས་མཛད་པའི་བསྟན་པའི་བདག་པོ་ཆེན་པོར་གྱུར། སྐྱབས་མགོན་རྒྱལ་བའི་དབང་པོས་བཀའ་སློབ་ལམ་སྟོན་དེའི་ཐོག་ལ་ཤར་བསྐྱོད་བྱས་པའི་ཐོག་ནས་ནི་མཐུན་སྒྲིལ་བྱེད་ཡག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་བྱེད་ཐུབ་པ་ཡིན་ན་སོ་སོའི་གི་ཚེ་འདི་དང་ཕྱི་མ་ཐམས་ཅད་ལ་དེ་ནི་ཕན་ཐོགས་ཡོང་ཐུབ་པ་དང་། ཚེ་འདི་དང་ཕྱི་མའི་སྡུག་བསྔལ་དང་དཀའ་ངལ་ལས་སྐྱོབ་ཐུབ་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐོབ་ཐུབ་པ་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་གི་དགོས་པ་དགེ་མཚན་ཆེན་པོ་ཡོད་པ་ལ་དམིགས་ནས་དེ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད་ཞེས་ཞུ་ཡ་ཡིན། ཕྱི་ལོ་2002ལོར་ཡབ་ཚང་ཚ་སྤྲུལ་ཚང་དང་ཡུམ་ས་འདུ་ཚང་གི་སྲས་མོ་སྐལ་ལྡན་སྒྲོན་སྐྱིད་ལགས་བདག་མོར་བཞེས་ཏེ། རྗེ་བཙུན་མ་ཀུན་དགའ་འཕྲིན་ལས་དཔལ་སྟེར་དང་། གདུང་སྲས་ཨ་ཀཱཤ་བཛྲ། རྗེ་བཙུན་མ་ཀུན་དགའ་འཆི་མེད་དབང་མོ་བཅས་རིམ་པར་འཁྲུངས། སྤྱིར། གང་གི་མཛད་པ་མཐའ་དག་བསྟན་པ་དང་འགྲོ་བའི་དོན་དུ་མ་གྱུར་བ་སྣ་གཅིག་མེད་ཀྱང་། ཕྱི་ལོ་2010ལོར་བོད་གངས་ཅན་ཡུལ་ལ་ཞབས་ཀྱིས་བཅགས། རྒྱ་གར་དང་བལ་ཡུལ་གཙོས་པའི་ཤར་ནུབ་འཛམ་གླིང་གི་ཡུལ་གྲུ་མཐའ་དག་ལ་ཞབས་ཀྱིས་བཅགས་ཏེ། གང་ལ་གང་འདུལ་གྱི་བཀའ་ཆོས་བསམ་གྱིས་མི་ཁྱབ་པ་སྩལ་ཅིང་། དེ་ལ་ང་ཚོས་དང་པོ་ག་རེ་དྲན་དགོས་ཟེར་ན། ང་ཚོ་སེམས་ཅན་གཅིག་ཡིན་ཟེར་ནས་དྲན་ཐུབ་ན་ཡག་པོ་ཡོང་གི་ཡོད་རེད། མཐའ་མེད་པའི་སེམས་ཅན་གཅིག་གི། མཐའ་མེད་པའི་སེམས་ཅན་གྱི་ནང་ནས་གཅིག་ཡིན་ཟེར་ནས་དེ་འདྲ་གི་དྲན་ཐུབ་པ་ཡིན་ན། རང་བཞིན་གྱིས་རང་དང་རང་འདྲ་བའི་སེམས་ཅན་རྣམས་ཀྱི་དོན་དག་སྒྲུབ་ཡག་གི་འགན་འཁུར་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། མ་གཏོགས་ང་མི་རིགས་འདི་ཡིན། ཆོས་ལུགས་འདི་ཡིན། དེ་འདྲ་དྲན་ཐུབ་པ་དྲན་བསྡད་པ་ཡིན་ན། ཁོ་བསམ་བློ་དེ་རྒྱ་ཆུང་ཆུང་ཆགས་འགྲོ་གི་ཡོད་རེད། དེ་འདྲས་མ་ཡིན་པ། ང་མཐའ་མེད་པའི་སེམས་ཅན་གྱི་ནང་ནས་སེམས་ཅན་གཅིག་ཡིན་སྙམ་དུ་དྲན་ནས། རང་དང་རང་འདྲ་བའི་མཐའ་མེད་པའི་སེམས་ཅན་རྣམས་ད་ལྟ་སྡུག་བསྔལ་གྱི་ནང་དུ་ལྷུང་བསྡད་འདུག་སྡུག་བསྔལ་ཆེན་པོ་མྱོང་གི་འདུག་བསམ་ཐུབ་པ་ཡིན་ན། དེ་ནི་རང་བཞིན་གྱིས་སོ་སོས་གཞན་གྱི་དོན་དག་སྒྲུབ་ཡག་གི་འགན་འཁུར་ཐུབ་པ་དང་། གཞན་གྱི་དོན་དག་སྒྲུབ་ཡག་གི་བསམ་པ་དེ་སྐྱེ་སླ་བ། སྐྱེ་བདེ་བ། དེ་འདྲ་ཡོང་གི་ཡོད་རེད་མ་གཏོགས། རང་ཉིད་མི་རིགས་འདི་ཡིན། ཆོས་ལུགས་འདི་ཡིན། དེ་འདྲ་གཅིག་པོ་བསམ་བསྡད་པ་ཡིན་ན། བསམ་བློ་དེ་རྒྱ་ཆུང་ཆུང་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ཕྱི་ལོ་2009ནས་2011བར་ལོ་ལྟར་ཟླ་བ་གཉིས་ཙམ་རིང་པུ་རུ་ཝ་ལ་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་སྐལ་ལྡན་དོན་གཉེར་ཅན་རྣམས་ལ་རྒྱུད་སྡེ་སྤྱི་རྣམ་དང་། མངོན་རྟོགས་ལྗོན་ཤིང་། རྩ་རྒྱུད་བརྟག་གཉིས། ཀྱེ་རྡོ་རྗེ་རྣམས་གསུངས་ཤིང་། དེ་བཞིན་ཕྱི་ལོ་2010ནས་2012བར་བྱེས་ཀྱི་རྫོང་སར་བཤད་གྲྭར་རྡོ་རྗེ་གུར་གྱི་རྒྱུད་གསུངས། ཕྱི་ལོ་2016ནས་བཟུང་སྟེ་ས་སྐྱ་མཐོ་སློབ་ཀྱི་མཁན་སློབ་འདུས་མང་ཡོངས་ལ་སྤྱི་གཅུན་བརྟག་གསུམ་དང་། ལམ་འབྲས་སྦྱོར་བྱང་མ་རྣམས་ཀྱི་བཀའ་ཆོས་རིམ་པར་སྩལ། དགེ་སྒྲུབ་སྡིག་སྤོང་། དགེ་བ་གང་མང་མང་སྒྲུབ་ཡག་སྡིག་པ་གང་མང་མང་གིས་སྤང་ཡག་གི་ཐབས་ལ་འབད་བརྩོན་བྱེད་དགོས་པའི་དེ་འདྲའི་གི་ཕྱོགས་སུ་འགྲོ་ཐུབ་པ་ཞིག་བྱེད་དགོས་ཡོད། ཕྱི་ལོ་2015ལོར་ཀ་སྦུག་ཏུ་ས་སྐྱ་བརྩེ་ཆེན་དར་རྒྱས་གླིང་ལེགས་པར་བཞེངས་གྲུབ་པའི་དགའ་སྟོན་དུ་དད་ལྡན་སེར་སྐྱ་1500ཙམ་ལ་ལམ་འབྲས་སློབ་བཤད་ཀྱི་ཆོས་འབྲེལ་བཀའ་དྲིན་བསྐྱངས། དེ་བཞིན་ཕྱི་ལོ་2019ལོ་མཇུག་ཏུ་རྡོ་རྗེ་གདན་དཔལ་ས་སྐྱའི་གཙུག་ལག་ཁང་བརྩེ་ཆེན་ཐེག་གསུམ་ཆོས་འཁོར་གླིང་དུ་སྒྲུབ་ཐབས་ཀུན་འདུས་ཀྱི་བཀའ་ཆོས་བཀའ་དྲིན་བསྐྱངས་པ་སོགས་བསྟན་དང་ འགྲོ་བའི་སླད་དུ་མཛད་འཕྲིན་རླབས་པོ་ཆེ་བསྐྱངས་དང་སྐྱོང་མུས་ཐོག་ཕྱི་ལོ་2022་ཟླ་བ་3་པའི་ཚེས་17་ཉིན་གདུང་སྲས་སྐུ་གཞོན་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་འཛིན་ཞེ་གསུམ་པའི་གསེར་ཁྲིར་མངའ་གསོལ་གྱིས། དཔལ་ས་སྐྱའི་ཁྲི་འཛིན་གྱི་ཕྱག་དམ་རིན་པོ་ཆེ་འབུལ་བཞེས་མཛད་དེ། ས་སྐྱའི་ལྷ་མི་ཡོངས་དགའ་དད་སྤྲོ་གསུམ་གྱི་གནས་སུ་འགྱུར་བར་མཛད། ང་ཚོའི་ཆོས་དེ་ཐམས་ཅད་ལས་རྒྱུ་འབྲས་ལ་གཞིར་བཞག་པ་ཡིན་པ། ལས་རྒྱུ་འབྲས་དེ་སྐྱེ་བ་སྔ་ཕྱི་ལ་གཞིར་བཞག་པ་ཡིན་པ། ཡང་ན་དུས་གསུམ་ལ་གཞིར་བཞག་པ་ཡིན་དུས། དེ་ནི་སོ་སོའི་ངོས་ནས་ཀྱང་དམ་པའི་ཆོས་བྱེད་པའི་སྐབས་སུ། དེ་ནི་ཚེ་འདི་གཅིག་པུའི་དོན་དག་ལ་བྱས་པ་ཡིན་ན་ཡོང་ཡ་མེད་པ་ཅིག་དང་། ཚེ་འདི་གཅིག་པུའི་དོན་དག་ལ་དམ་པའི་ཆོས་རྩ་ཆེན་པོ་དེ་བྱས་པ་ཡིན་ན། གང་གི་ཆེད་དུ་བྱས་ཀྱི་དམིགས་ཡུལ་དེ་ཆུང་དྲགས་པའི་སྐྱོན། དེའི་ཆེད་དུ་བྱས་ཀྱི་ཉམས་ལེན་དེ་ཟབ་དྲགས་པའི་སྐྱོན། ཡག་དྲགས་པའི་སྐྱོན། གང་ལྟར་གང་ཞིག་འགྲུབ་པར་བྱ་རྒྱུའི་དམིགས་ཡུལ་དེ་དང་དེ་འགྲུབ་པར་བྱ་བའི་ཐབས་དེ་གཉིས་ལ་དེ་ནི་བཟང་ངན་གྱི་ཁྱད་པར་ཆེན་པོ་ཤོར་བ་ཡིན་དུས། དེ་ནི་དམིགས་ཡུལ་ངན་པ་ཡང་ན་འཇིག་རྟེན་པའི་དམིགས་ཡུལ་སྲིད་པའི་ཕུན་ཚོགས་ཐོབ་པའི་གི་ཆེད་དུ་དམ་པའི་ཆོས་རྩ་ཆེན་པོ་འདི་ཉམས་ལེན་བྱས་པ་ཡིན་ན་འགྲིག་ཡ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད།